ཨི་ཐི་ཡོ་པི་ཡའི་སྲིད་བློན་ཨ་བྷི་ཨ་མད་ཀྱིས་ཨེ་རི་ཐི་རི་ཡའི་ཡུལ་དང་འཐབ་འཁྲུག་མཚམས་འཇོག་བྱས་པ་དང་། དེ་བཞིན་སུ་དཱན་དང་ལྷོ་སུ་དཱན་གྱི་ནང་ཞི་བདེ་བསྐྲུན་རྒྱུར་འབད་བརྩོན་བྱས་པ་སོགས་ལ་བརྟེན་ནས་ཁོང་ལ་ནོ་བེལ་ཞི་བདེའི་གཟེངས་རྟགས་ཐོབ་ཡོད་ཀྱང་། ཁོང་གིས་ཨི་ཐི་ཡོ་པི་ཡའི་ཞིང་ཆེན་ཐིག་རིའི་གྱེན་ལོག་པ་ཚོའི་ཐོག་དམག་འཐབ་བྱས་པའི་རྐྱེན་གྱིས་མི་སྟོང་ཕྲག་འགའ་ཤས་ལ་སྲོག་སྐྱོན་དང་། ཁྲི་ཚོ་འགའ་ཤས་སུ་དཱན་ཕྱོགས་ལ་བྲོས་བྱོལ་དུ་བསྐྱོད་ཀྱི་ཡོད་པར་བརྟེན། ཁོང་ལ་དམག་དོན་ཉེས་འཛུགས་ཀྱང་བྱེད་ཀྱི་ཡོད་འདུག་ཨི་ཐི་ཡོ་པི་ཡའི་སྲིད་བློན་གྱིས་ཐིག་རིའི་ཞིང་ཆེན་ཐོག་མཁའ་ཐོག་ནས་རྒོལ་རྡུང་བཏང་བའི་སྐབས། འཐབ་རྒོལ་མ་བྱེད་མཁན་གྱི་ཞི་བའི་ཡུལ་མི་མང་པོར་ཤི་རྨས་ཀྱི་གནས་ཚུལ་བྱུང་བར། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་དང་ཨ་མི་རི་ཀ། དེ་བཞིན་ཨི་ཐི་ཡོ་པི་ཡའི་ཡུལ་མི་འགའ་ཤས་བཅས་ཀྱིས་ཧ་ཅང་བློ་འཚབ་ཆེན་པོ་བྱེད་ཀྱི་ཡོད་པ་རེད། At the beginning, ཐོག་མའི་ཆར་ཁོང་ལ་འཛམ་གླིང་གི་ནོ་བེལ་ཞི་བདེའི་གཟེངས་རྟགས་ཐོབ་པ་ནི་འོས་ཤིང་འཚམས་པ་ཞིག་རེད། འོན་ཀྱང་ད་ལྟའི་ཆར་ཁོང་གིས་ཨི་ཐི་ཡོ་པི་ཡའི་ས་ཁུལ་གང་སར་དྲག་ཤུགས་ཤུགས་ཆེ་བེད་སྤྱོད་བྱེད་ཀྱི་ཡོད་པར་བརྟེན། ཁོང་ལ་ཞི་བདེའི་གཟེངས་རྟགས་གནང་བ་དེ་འོས་བབ་གཏན་ནས་མི་འདུག་ཡང་ཨི་ཐི་ཡོ་པི་ཡའི་ཡུལ་མི་མང་པོ་ཞིག་གིས་ཐིག་རིའི་ཞིང་ཆེན་གྱི་གྱེན་ལོག་པ་ཚོའི་ཐོག་སྲིད་བློན་ཨ་བྷེ་ཡིས་ཧ་ཅང་བཟོད་བསྲན་ཆེན་པོའི་ཐོག་ནས་གདོང་ལེན་བྱས་ཡོད་ལུགས་བརྗོད་ཀྱི་ཡོད་པ་རེད། སྤྱི་ཟླ་9པའི་ནང་ཨི་ཐི་ཡོ་པི་ཡའི་གཞུང་ལ་རྩིས་མེད་ཀྱིས་ཏིག་རིའི་ཞིང་ཆེན་དུ་འོས་བསྡུ་བྱས་པ་དང་། དེ་བཞིན་ཏིག་རིའི་གྱེན་ལོག་པ་ཚོས་ཡུལ་དེའི་དབུས་གཞུང་གི་དྲག་པོའི་རྟེན་གཞི་བྱ་ཡུལ་ཞིག་ལ་གཏོར་རྒོལ་བཏང་བ་སོགས་བྱས་པའི་རྗེས་འཐབ་འཁྲུག་ཁྱབ་གདལ་དུ་ཕྱིན་ཡོད་པ་རེད། མི་མང་པོས་ཐིག་རིའི་གྱེན་ལོག་པ་རྣམས་འཁྲུག་རྐྱེན་སློང་མཁན་ཡིན་པར་ངོས་འཛིན་བྱེད་ཀྱི་ཡོད་འདུག In my opinion, it's ངའི་བསམ་པའི་ནང་བྱས་ན་ད་ཆ་ཕྲན་བུ་ཕྱི་དྲགས་པ་རེད་བསམ་གྱི་འདུག་རྒྱལ་ཁབ་ཀྱི་ནང་ཆིག་སྒྲིལ་དང་བརྟན་ལྷིང་སྔོན་ཚུད་ནས་བཟོ་དགོས་ཀྱི་ཡོད། འོན་ཀྱང་ད་ལྟའི་གཞུང་གི་བྱེད་བབ་དེ་འགྲིག་པ་ཞིག་ལ་ངས་ངོས་འཛིན་བྱེད་ཀྱི་ཡོད། གང་ལྟར་ག་རེ་ཡིན་མིན་ལ་མ་ལྟོས་པར་གནད་དོན་དབྱེ་ཞིབ་པ་འགའ་ཞིག་གིས་ཨི་ཐི་ཡོ་པི་ཡའི་སྲིད་བློན་ལ་ནོ་བེལ་ཞི་བདེའི་གཟེངས་རྟགས་ཕུལ་རྒྱུ་སྔ་དྲགས་ཡོད་པའི་འགྲེལ་བརྗོད་བྱེད་ཀྱི་ཡོད་པ་དང་། This is a multinational country. ཨི་ཐི་ཡོ་པི་ཡ་ནི་མི་རིགས་དང་ཆོས་ལུགས། སྐད་ཡིག་འདྲ་མིན་ཡོད་པའི་རྒྱལ་ཁབ་ཞིག་ཡིན་སྟབས། མི་མང་སྤྱིའི་འདོད་པ་སྐོང་དགོས་ན། སྤྱི་ཡོངས་ལ་ཁྱབ་པའི་སྲིད་བྱུས་ཤིག་འཛིན་དགོས་པ་ལས། ཕྱོགས་གཅིག་གི་ལྟ་ཚུལ་ཁོ་ན་ལག་བསྟར་བྱས་ཚེ་མཐུན་སྒྲིལ་ཡོང་ཐབས་མེད། ཨ་ཧྥེ་རི་ཁའི་མཉམ་འབྲེལ་མཐུན་ཚོགས་ཀྱིས་ཨི་ཐི་ཡོ་པི་ཡའི་གཞུང་གིས་ཡུལ་དེའི་ནང་ཆིག་སྒྲིལ་ཡོང་ཐབས་སུ་སྙིང་སྟོབས་ཆེན་པོས་གོམ་སྟབས་སྤོས་ཡོད་ཀྱང་། སྲིད་བློན་ཨ་བྷེའི་སྲིད་གཞུང་གི་འོག་རྒྱལ་ཁབ་དེའི་ནང་ཞི་བདེ་བསྐྲུན་ཐུབ་དང་མ་ཐུབ་ཚོད་དཔག་བྱ་རྒྱུ་ཁག་པོ་ཡིན་ལུགས་བརྗོད་ཡོད་པ་རེད།